ལྷན་རྒྱས་གྲོགས་པོ་རྣམ་པ་བདེ་མོ་ཡིན་ན། ང་ལྕགས་མོ་མཚོ་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དྲ་བརྙན་གསར་འགྱུར་ད་ལྟ་འགོ་འཛུགས་རྒྱུ་ཡིན། དེ་རིང་གི་གསར་འགྱུར་གཙོ་བོ་ཟིག་མདོ་སྨད་རྔ་བ་ཁུལ་འབར་ཁམས་རྫོང་རྒྱལ་རོང་ཀིརྟི་ཚོ་བདུན་དགོན་པའི་དགེ་འདུན་པ་ཞིག་གིས་དེ་རིང་རང་ལུས་མེར་བསྲེགས་ནས་སྐུ་གྲོངས་ཡོད་པ་དང་། བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་ཁྲི་པ་བློ་བཟང་སེང་གེ་མཆོག་ཁ་སང་ཨ་རིའི་རྒྱལ་ས་ཝ་ཤིན་ཊོན་དུ་ཕེབས་འབྱོར་བྱུང་བ། ཁམས་དཀར་མཛེས་དཔལ་ཡུལ་དགོན་པའི་དགེ་འདུན་པ་གཉིས་རྒྱ་ནག་གཞུང་གིས་འཛིན་བཟུང་བྱས་པ་སོགས་ཡོད། གཞུག་ནས་ནང་དོན་ཞིབ་མོར་གཟིགས་རོགས་གནང་། དེ་རིང་སྟེ་ཚེས་17ཉིན་མདོ་སྨད་རྔ་བ་བོད་རིགས་རང་སྐྱོང་ཁུལ་འབར་ཁམས་རྫོང་རྒྱལ་རོང་ཚོ་བདུན་ཀིརྟི་དགོན་པའི་རང་ལོ་18ཡིན་པའི་བློ་བཟང་བློ་འཛིན་གྱིས་ཚོ་བདུན་དགོན་པའི་གླིང་དཀྱིལ་གྱི་འདུ་ཁང་མདུན་ནས་རང་ལུས་མེར་བསྒྲོན་ཏེ་ས་གནས་ཤང་སྲིད་གཞུང་ཕྱོགས་སུ་གོམ་བགྲོད་གནང་ཡོད་ཀྱང་། མེ་ཤུགས་ཆེ་རུ་ཕྱིན་ཏེ་ས་ལ་འགྱེལ་ནས་དེ་མ་ཐག་སྐུ་གྲོངས་ཡོད་པ་ལ། སྐབས་དེར་ཁོང་གིས་སྐད་འབོད་མང་བོ་ཞིག་བྱས་ཡོད་ཀྱང་། བརྗོད་ཚིག་གསལ་བོ་ཤེས་རྟོགས་བྱེད་ཐུབ་མེད་པ་ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པས་འདི་ག་རླུང་འཕྲིན་ཁང་ལ་གསུངས་ཡོད། གནས་ཚུལ་དེ་བྱུང་རྗེས་གྲྭ་བ་རྣམས་ཀྱིས་སྐུ་ཕུང་གཙང་ཉར་བྱས་ཏེ་རྗེས་འཇུག་གི་ཆོ་ག་སྣ་ཚོགས་སྒྲུབ་བཞིན་པ་དང་། དོ་དགོང་མཚན་མོར་སྐུ་ཕུང་ཞུགས་འབུལ་གྱི་གྲ་སྒྲིག་བྱེད་བཞིན་ཡོད་ཀྱང་། ད་ལྟ་འབར་ཁམས་རྫོང་ནས་དྲག་ཆས་ཉེན་རྟོག་པ་སོགས་མང་བོ་ཞིག་ཚོ་བདུན་དགོན་པའི་ཕྱོགས་སུ་ཡོང་གི་ཡོད་ཟེར། ཡིན་ན་ཡང་འདི་ག་རླུང་འཕྲིན་ཁང་གི་གསར་འགོད་པས་འབར་ཁམས་རྫོང་སྲིད་གཞུང་ལས་ཁུངས་ལ་ཁ་པར་བརྒྱུད་གནས་ཚུལ་འདྲི་སྐབས། ཁ་པར་ལེན་མཁན་གྱིས་གནས་ཚུལ་དེ་འདྲ་བྱུང་ཡོད་མེད་ཤེས་རྟོགས་མེད་ཟེར། དགེ་འདུན་པ་བློ་བཟང་བློ་འཛིན་ནི་འབར་ཁམས་རྫོང་རྒྱལ་རོང་ཚོ་བདུན་ཤང་གི་མཁར་མགོ་ཚང་གི་ཡིན་ཞིང་། ཨ་ཕའི་མིང་ལ་འབྱོར་རྒྱས་དང་ཨ་མའི་མིང་ལ་ཚེ་པོ་པོ་ཟེར། ཁ་སང་སྟེ་ཚེས་16ཉིན་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་ཁྲི་པ་བློ་བཟང་སེང་གེ་མཆོག་ཨ་མི་རི་ཀའི་རྒྱལ་ས་ཝ་ཤིན་ཊོན་དུ་ཕེབས་འབྱོར་བྱུང་ཡོད་པ་དང་། ཁོང་དང་ལྷན་དུ་བྱང་ཨ་རིའི་སྐུ་ཚབ་དོན་གཅོད་བློ་བཟང་སྙན་གྲགས་ལགས་ཀྱང་ཕེབས་ཡོད་པ་དང་། ཁོང་གིས་བཀའ་ཁྲི་མཆོག་གི་མཛད་འཆར་ངོ་སྤྲོད་གནང་བ་ལྟར་ན། ཉིན་བཞིའི་རིང་གི་མཛད་འཆར་གྱི་ཁོངས་སུ། ཨ་རིའི་སྲིད་འཛིན་ལས་ཁུངས་དང་ཕྱི་སྲིད་ལས་ཁུངས་ཀྱི་འབྲེལ་ཡོད་དཔོན་རིགས་ཁག་ཅིག་དང་། དེ་བཞིན་གྲོས་ཚོགས་ཀྱི་འཐུས་མི་སོགས་འབྲེལ་ཡོད་མི་སྣ་ཁག་ཅིག་དང་མཇལ་འཕྲད་གནང་འཆར་ཡོད་ཟེར། དེ་མིན་ཚེས་19ཉིན་རྒྱལ་སའི་མངའ་ཁུལ་གྱི་བོད་མི་ཚོས་གསུང་བཤད་དང་། དྲི་བ་དྲིས་ལན་གྱི་གོ་སྐབས་ཀྱང་གནང་རྒྱུ་དང་། རྒྱལ་སའི་མངའ་ཁུལ་གྱི་བོད་མི་ཚོས་བཀའ་བློན་ཁྲི་པ་བློ་བཟང་སེང་གེ་མཆོག་ལ་ཕེབས་བསུའི་གསོལ་སྟོན་སྟབས་བདེ་ཞིག་བཤམས་འཆར་ཡོད་འདུག། རྒྱ་ནག་གཞུང་གིས་ཕྱི་ཟླ་7པའི་ཚེས་14ཉིན་ཁམས་དཀར་མཛེས་དཔལ་ཡུལ་རྫོང་གི་དཔལ་ཡུལ་བཤད་གྲྭའི་དགེ་འདུན་པ་བཀྲ་ཤིས་དོན་གྲུབ་དང་སྐལ་བཟང་རྒྱ་མཚོ་གཉིས་གློ་བུར་དུ་འཛིན་བཟུང་བྱས་ཏེ། ད་ལྟ་གར་ཡོད་གནས་སྟངས་ཤེས་རྟོགས་མེད་པ་འདི་ག་རླུང་འཕྲིན་ཁང་ལ་བོད་ནས་བརྗོད་ཡོད། བཀྲ་ཤིས་དོན་གྲུབ་ཀྱི་སྨྱུག་མིང་ལ་མེ་འོད་དང་། ཁོང་ནི་གངས་རིའི་གནས་བབ་ཚོགས་པའི་ཚོགས་གཙོ་དང་། ཕ་ཡུལ་ཁམས་ཆབ་མདོ་རི་བོ་ཆེའི་བསམ་ཁ་ཤང་དང་། དཔལ་ཡུལ་དགོན་པའི་དགེ་རྒན་ཡང་ཡིན་ཟེར། སྐལ་བཟང་རྒྱ་མཚོའི་སྨྱུག་མིང་ལ་སྒོམ་སྐུ་དང་། ཁོང་ཡང་གངས་རིའི་གནས་བབ་ཚོགས་པའི་ཚོགས་མི་གཙོ་བོ་ཡིན་པ་དང་། ཁམས་ནང་ཆེན་ནས་ཡིན་འདུག། ལོ་གཉིས་ཀྱི་སྔོན་དུ་རྩོམ་པ་པོ་མེ་འོད་ཀྱིས་སྒེར་དེབ། རི་སྨོན་ཁྲོད་ཀྱི་ན་ཟུག་དང་སྒོམ་སྐུ་བཅས་ཉམ་ཆུང་ངའི་འཇིག་རྟེན་ཞེས་པ་ཞིག་འགྲེམས་སྤེལ་བྱས་ཡོད་ཟེར། ཟླ་བ་འདིའི་ཚེས་13ཉིན་ཨ་རིའི་སྦུ་ལུམ་བྷར་གྷི་ཞེས་པའི་གསར་སྤེལ་ཁང་གིས་ཨ་རིའི་དཔོན་རིགས་ཤིག་གི་སྐད་ཆ་ལུང་འདྲེན་བྱས་པ་ལྟར་ན། ཉེ་ཆར་ཁམ་བོ་ཌི་ཡའི་རྒྱལ་སར་འཚོགས་པའི་ལྷོ་ཤར་ཨེ་ཤི་ཡའི་ཆེས་མཐོའི་ལྷན་ཚོགས་ཀྱི་དུས་སུ། ཨ་རིའི་ཕྱི་སྲིད་དྲུང་ཆེ་ལྕམ་ཧེ་ལ་རི་ཁི་ལིན་ཏོན་གྱིས་རྒྱ་ནག་གི་ཕྱི་འབྲེལ་བློན་ཆེན་དབྱང་ཅེ་ཁྲི་དང་ཐུག་འཕྲད་དུས་སུ། རྒྱ་ནག་ཕྱོགས་ནས་༸གོང་ས་ཏཱ་ལའི་བླ་མ་མཆོག་དང་གྲོས་མོལ་བྱེད་དགོས་པའི་འབོད་སྐུལ་བྱས་ཡོད་ཟེར། གནས་ཚུལ་ནང་མུ་མཐུད་དུ་འགྲེལ་བརྗོད་བྱས་པ་ལྟར་ན། ཨ་རིའི་ཕྱི་སྲིད་དྲུང་ཆེ་ལྕམ་ཧེ་ལ་རི་གིས་བོད་ནང་བོད་མི་གཞོན་སྐྱེས་མང་བོ་ཞིག་གིས་རང་ལུས་མེར་སྲེག་གཏོང་བཞིན་པ་དང་། རྒྱ་ནག་གཞུང་གིས་བོད་ནང་དྲག་གནོན་གྱི་སྲིད་ཇུས་ལག་བསྟར་བྱེད་བཞིན་པའི་གནད་དོན་ཐད་བློ་འཚབ་ཆེན་པོ་ཡོད་པའི་བསམ་ཚུལ་སོགས་གསུངས་ནས། རྒྱ་ནག་གཞུང་གིས་ཞི་བའི་ངོ་རྒོལ་ལས་འགུལ་ནང་ཞུགས་མཁན་བོད་མི་རྣམས་གང་བྱུང་འཛིན་བཟུང་བཙོན་འཇུག་དང་། སྡུག་སྦྱོང་གཏོང་བ་སོགས་ཀྱི་བྱ་སྤྱོད་མཚམས་འཇོག་དང་། བོད་ནང་རྒྱལ་སྤྱིའི་གསར་འགོད་པ་དང་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པའི་མི་སྣ་རང་དབང་ངང་བསྐྱོད་དུ་འཇུག་རྒྱུའི་འབོད་སྐུལ་བྱས་ཡོད་ཟེར། ལྷན་རྒྱས་གྲོགས་པོ་རྣམ་པ། དེ་རིང་གི་གསར་འགྱུར་ཞུ་ཚར་སོང་། རྣམ་པ་ཚོས་གཟིགས་པར་བཀའ་དྲིན་ཆེ། ཐེངས་རྗེས་མར་ང་ཚོ་སླར་ཡང་ཐུག་ཡོང་། ད་བདེ་མོ་བྱོས།